ལོ་ངོ་སྟོང་ཕྲག་ལྷག་གི་རིང་ལ། བོད་མི་རིགས་རི་མཐོ་ས་གཙང་གི་མཐོ་སྒང་དུ་འཚོ་གནས་བྱས་ཡོད་ལ། ཐོན་སྐྱེད་འཚོ་གནས་ཀྱི་ཆེད་དུ། སྔོན་བྱོན་མེས་པོ་ཚོས་ཤེས་བྱའི་ཐོན་ཁུངས་ཕུན་སུམ་ཚོགས་པའི་དཀར་མཛེས་ཁུལ་སྡེ་རོང་རྫོང་ནས། ཤེལ་དཀར་ལག་རྩལ་བླ་ན་མེད་པ་ཞིག་དར་ཁྱབ་ཏུ་བཏང་བ་མ་ཟད། དུས་ད་ལྟའི་བར་དུ་ལག་ཤེས་འདི་མི་རབས་ནས་མི་རབས་བར་རྒྱུན་འཛིན་བྱས་ཡོད་པ་རེད། རེད། ང་གི་དུས་ཞིག་རེད། མི་ཉག་ཨ་ཉིན་རང་ཕ་རྒན་གྱི་ཚེ་ཤོད་དེ་དུས་རེད་ཞིག་གོ་དུས་ཞིག་འོ་ན་ཕ་ལི་ཟི་དེ་གོ་དུས་ཞིག་རེད། ཡོང་ངོ་44་རིང་གི་དུས་རེད། ཨོ་ཁོ་ར་བྲོ་བ་བྲོ་བ། རེད་ནི་ནི་ཁོ་དུས་ཞིག་རེད། པན་ཙ་ཧྲེང་ངོ་ཚང་ཁོ་ཅི་ཞིག་ད་ཡ་ཚང་ཁོ་པན་ཙ་ཧྲེང་པོ་ཙོང་བཟོས་རེད་པན་ཙ། རེད་འོ་ནི་ཧྲེ་ར་ཕ་རུ་བ་ར། སྡེ་རོང་གི་མངའ་ཁོངས་སུ་བེད་སྤྱོད་ཆོག་པའི་ཤེལ་སྣ་20་ལྷག་ཡོད་ལ། སྣོད་ཆས་ཀྱི་བཟོ་དངོས་ནི་ཤེལ་ཆས་རྒྱུ་སྤུས་བཟོ་དངོས་ལ་རག་ལས་པ་མ་ཟད། ཤེལ་གྱི་ལག་རྩལ་པས་རྩལ་ནུས་འདི་བྱང་ཆུབ་ཡོད་མེད་ཀྱང་དེ་ལས་ཤེས་ཐུབ། དེ་རེད་རི་འབྲོག་གི་ངའི་ཕ་རྒན་ཡོང་ནི་ཕར་བཀོད་ཤོག་རྒྱུ་འགོ་བཙུགས་ཤོག་རྒྱུ་ཁོ་དུས་ཞིག་རེད། དེ་རེད་འོ་ན་སེ་ར་གོ་སེ་ཚ་ཁོ་སེ་སེ་ཤོག་ཡེ་མེ་བཀོད་ཤོག་ཡེ་འུ་ཞེ་དེ་རེད། དེ་རེད་ཕ་རྒན་ཡེ་ཕ་ཞིག་ཚ་ཤོག་དེ་རེད་རང་ཡེ་སེ་ཙི་ཁོ་སེ་སི་ཁོ་དེ་རེད་སེ་ནི་ཁོ་དུས་སེ་ཕར་ཕ་ཟི་འུ་ཞེ་རེད། ཤེལ་སྣ་འདེམས་པ་དང་ཆུ་ནང་དུ་སྦངས་པ། དེ་ནས་བསིལ་སྐོང་བྱེད་དགོས། དེ་དག་ནང་ནས་གདམ་གསེས་བྱས་པའི་ཤེལ་རྫས་ལ་གཞི་ནས་བཟོ་བཀོད་བྱེད་ཆོག་ཁྱད་པར་ཅན་གྱི་ཤེལ་བརྐོས་ལག་རྩལ་དང་རྐང་པའི་གནས་བཤད་ཀྱི་ཤེལ་འཁོར་ནི་སྲོལ་རྒྱུན་ཤེལ་བརྐོས་ལག་རྩལ་ཁྲོད་མེད་དུ་མི་རུང་བའི་ལག་ཆ་ཡིན་པ་རེད། འོ་ན་རུ་གོ་ཏི་རུ་བ་དང་དང་མོ་ཁོ་ཐོས་ཟེར་འོ་ན་ཚ་ཁོ། དང་མོ་དང་མོ་ཚ་ཁོ་བཞུགས་ས་རུ་བ་ས་བཞུགས་ཐུ་རེད། དེ་རེད་ཁོ་ཐོས་ཟེར་ཁོ་ཉི་ཟེར་ཙོག་ཚ་ཁོ་ཟེར་ནི་གོ་ཏ། ཁོ་རུ་ཉི་ཙོག་ས་རུ་ནི་རི་བ་ན། དེ་རེད་ཁོ་ཐོས་ཟེར་ཨ་དང་མོ་ནི་འོ་ན། ཁོ་རེ་ཕ་ཙུག་དུག་ཕ་བདག་གོ་ར་ཙུག་དུག་ཕ་བདག་ད་ཕ་ཡག་པོ་རེ་རེད། དེ་རེད། འོ་ན་ཁོ་ཐོས་ཟེར་རེད་རེད་འཇོ་ཏོ་ས་རོ་འཇོ་མོ་ཟི་ས་འཇོ་ཏོ། འོ་ཡ་འཇོ་ཏོ་ཨེ་ས་རོ་དེ་རེད་འོ་ཁོ་ར་ཁོ་ར་བསྡད་ས་རོ་ཁོ་ར་བསྡད་ས། འོ་ན་ཀུང་ཙུ་ཁོ་ར་ཕ་ཏུ་པ་རེ་འོ་ར་ཕ་བསྡད་ས་རེད། ང་ཡ་ཀི་ཙི་ཀ་ན་སོ་ཚུལ་གྱི་གོ་རུ། ཀོ་གཞོག་གི་ཤེལ་འཁོར་ཐོག་ནས་མི་གཉིས་ཀྱིས་མཉམ་དུ་ལས་ཀ་ལས་དགོས་ལ། ཟླ་བ་སྔོན་མར་སྐལ་བཟང་ཚེ་རིང་གིས་ཀོ་གཞོག་བྱེད་སྐབས་རྨས་ཕོག་པས། ལས་ཀ་མང་ཆེ་བ་བློ་བཟང་ཚེ་རིང་ལ་ལས་བཅུག་ཡོད། བློ་བཟང་ཚེ་རིང་གི་ཨ་ཕ་ས་ནས་ལོ་26་ལ་ཀོ་གཞོག་ལག་རྩལ་སྦྱངས་པ་རེད། དེ་རེད་དུད་འགྲོ་གི་ཕ་རྒན་ང་ཤོར་རེ་རེད། དེ་རེད་ཁོ་ཁོ་ཚོ་ཟེར་ཕ་རུ་ཀོ་ས་ཅི་ཆི་ན་མི་རོ་ཅི་ལ་ག་ཟོ་དེ་རེད་འོ་ན་རིན་གོང་འོ་ན་ཙོ་དགོན་དོ་ཧྲུ་ཀ་ར་པ་ཧ་ཏ་མ་ཡོང་ཞིག་ཉི་མ་རེ་ནི་ཁོ་ཐོས་ཟེར་རེད་རི་ཅི་ཟི་གུ་ར་བ་རི་ཅི་ཟི་གུ་དེ་རེད། དེ་རེད་ནང་མ་སི་བ་ཡོང་དེ་རེད་སྒྲུང་ས་ཚ་དེ་རེད། དེ་རེད་ཟི་དེ་རེད་སི་གུ་པ་རེ་མོ་ན་རེད་རི་ཅི་ཟི་དེ་རེད། དུས་ན་རྒྱུན་ལྡན་མིན་པའི་ལག་ཆ་འདི་དག་ཁོ་ཚོའི་ལག་ཏུ་སླེབས་དུས་སེམས་ཤུགས་རྒྱས་པ་དང་འདྲ་བར། མནན་པ་དང་བརྐོ་བ། གཞོག་པ། བརྡར་བ་སོགས་ལས་ཀ་ཀུན་ལ་བྱང་འདུག་ཕ་བུ་འདི་གཉིས་ལ་མཚོན་ན་ཀོ་གཞོག་སྒྱུ་རྩལ་ཞིག་བཟོ་རྒྱུ་དེ་ལས་སླ་མོ་ཞིག་ཏུ་འགྱུར་ཡོད་མོད། འོན་ཀྱང་དུས་ད་ལྟ་གནད་འགག་གཞན་ཞིག་གིས་ཁོ་གཉིས་ལ་དཀའ་ལས་བསྟན་འདུག་མ་བྱན་ཟན་ལ་མཁས་རུང་འབྲུ་རིགས་མེད་ན་བཟོ་མི་ཐུབ། མཛེས་པ་དེ་ལོ་ཟླ་རིང་པོ་ཞིག་བརྒྱུད་རྗེས་ད་གཟོད་ཤེལ་བརྐོས་བཟོ་བྱེད་ཀྱི་རྒྱུ་ཆར་འགྱུར་ཐུབ། དུས་ད་ལྟ་རི་ཀླུང་ཀུན་ཏུ་འདི་ལྟ་བུའི་ཀོ་གཞོག་ལག་རྩལ་ལ་འཚམ་པའི་མཛེས་པ་ཤིན་ཏུ་དཀོན། འདི་ཧྲེང་པ་ཅིག་བཏགས་བསྡད་ནོ་འདི་ཧྲེང་པ། ཧྲེང་པ་ཟེར་ཕ་ལྷའི་ཁུ་རེ་རེ་ནི་དེ་སུ་ཡོད་ནས་ཕར་དུ་ཉག་ཐུ་རེ་ནི་ས་ས་ཡོང་ཆུ་རུ། ཁུ་ཆུང་རེ་དུས་ནི་ཆུང་འདི་དེ་མེད་ནས་ཐུ་རེ་ཁུ་ཚེ་ཉེ་ནི་ཆུ་མ་རེ་ཐེན་མ་རེ། ཕ་ཡི་མགོ་20་སོང་ཚེ་དེ་རེ་རེ་འདི་དེ་རེ་དེ་ས་ཉག་ཆུ་རེ་ད་ཧྲེང་ལ་ནས། ནས་ཅི་ལ་ཁོས་མ་ཧྲེང་ལ་རང་ཡག་པོ་རེད། ཁོ་ནི་ཚོ་ནི་ཚ་རོ་ཧྲེང་ལ་ནི་ཚ་རེད་དེ་ས་ཡོང་དེ་ནི་ཧྲེང་ཕུང་ལ་རང་ཡག་པོ་རེད་རེད། ཨོ་ཨ་རེ་ར་ཁ་མ་ར་ཨོ་དང་མོ་ར་ནི་ཟ་གི་ནི་ལ་ཟོས་རེད། ཅི་ནང་རེ་ཟོས་རེད། ཨེ་ར་ཅི་ལ་ཉི་ནོ་ཨ་རེ་ཅི་ལ་ཁ་མ་ར་ཆེ་ལ་ཆེ་སོང་ཨེ། ཤེས་གོས་འདི་ལག་རྩལ་གྱི་རྒྱུན་འཛིན་ཙམ་མ་ཡིན་པར། ཤེས་བྱའི་རི་མོ་ཡི་སྟེང་དུ་ལོ་ཟླའི་འགྱུར་བ་བརྐོས་ཡོད་པས་མཛེས་པས་ཆོག་མི་ཤེས། འཚོ་བའི་ཁྲོད་ནས་བེད་སྤྱོད་གཏོང་སྐབས་བོད་མི་རིགས་ཀྱི་བདེ་སྐྱིད་འཚོ་བ་ལ་རེ་བའི་བཀྲ་ཤིས་སྨོན་འདུན་མཚོན་ཡོད། ཕྱི་ཕྱོགས་ནས་མ་བཅོས་རྒྱུ་ཆ་ནང་འདྲེན་བྱས་ལ་བཟོ་སྐྲུན་མ་རྩ་གོང་མཐོར་ཆེན་པོ་བཏང་ཡོད། ཡིན་ཡང་བཟོ་རྩལ་ཐད་ནས་ལྷོད་གཡེང་བྱེད་མི་དགོས་ལ། རྐང་པ་རེ་རེ་བཞིན་ཡག་པོ་བཀོལ་དགོས། ཐོ་རྡོ་རྒྱ་ནས་ཐོས་རེ་ཕར་བཀོལ་རེ་ར་ཉི་མ་རེ་ནི་150་རེ་མི་ཤི་བཀོལ་ཙམ་མ་རེད། དེ་བཀོལ་རེ་ལ་རྡོ་པོ་དཔལ་གྱིས་བཟོས་རེད། ངས་འོ་ན་ཚོང་ཁང་ཅི་ཟེར་བཙོག་ཐོས་རེ་ཅི་ཆི་ནང་ཉི་ཐོས་རེ་ར་ཅི་ཆི་རི་རེ་ཉི་མ་རི་ཚིག་གི་50་60་རེ་བཀོལ་ནི་ཅི་ཆི་ནང་ཡི་ཙི་ཀྲུ་ཙི་ཁོ་ཉི་མ་རི་ནི་རྫ་ཤ་རེ་བཀོལ་ཙམ། དེ་རེ་ཚོང་ཁང་ཅི་བཙོག་ཚ་ཐོས་རེ་ར་ཕ་བཙོང་རེ་ར་ལྷ་ས་རུང་ཆིང་ཧའེ་བཙོང་ཨའོ་ཀི་ནས་གཙང་ཆུ་ཕ་བཙོང་ཙི་ཙ་ཅི་རེ་ཡག་པོ་རེད། བློ་བཟང་ཚེ་རིང་གིས་ཨ་ཕ་ཡི་ལག་རྩལ་རྒྱུན་འཛིན་བྱས་ཡོད་པ་མ་ཟད། དེ་ལས་ཀྱང་ཁྱིམ་རྒྱུད་ཀྱི་ལག་རྩལ་འདི་ཁྱབ་གདལ་དང་འཕེལ་རྒྱས་བཏང་ནས། ཀོ་བཟོ་ལག་རྩལ་སློབ་འདོད་པའི་མི་མང་པོ་ཞིག་ལ་ཁྲིད་ནས། སྲོལ་རྒྱུན་ལས་རིགས་འཕེལ་རྒྱས་ལ་སྐུལ་འདེད་གཏོང་བ་དང་། སྲོལ་རྒྱུན་གྱི་ལག་རྩལ་འདི་དུས་རབས་གསར་པའི་ཁྲོད་འོད་དུ་འཚེར་བར་བྱས། ང་ངེད་ཀྱི་པཱ་ལགས་སུ་ནང་རེད། ཁོ་དུས་ཚོད་ཆུ་ཁོ་ཡ་ཙི་ཁུར་པ་ཡག་པོ་ཤོད་ཟེར། ཁོ་ཡ་ཙི་ཡག་པོ་ཤོད་ད་ཤེས་རེད། ཁོ་ཨ་ཁོ་ཚོང་ནང་གང་ལ་ཆུ་ཆ་སེང་ད་རེད་ཟེར། དེ་དེ་ཐག་གོ་ལ་ནུས་མ་རེད། ང་ངའི་ཕ་རྒན་ང་ལ་སུ་མྱོང་ཟེར། ཁོ་དུས་ཚོད་ཡག་པོ་བཟང་ཟེར།